བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ངེད་ཀྱི་སྐྱེས་སྐར་ཉིན་མོ་རེད། ད་ང་ལོ་33སླེབས་ས་རེད། ད་ད་རིང་ལོ་33ཟིན་ར། ཡིན་ན་ཡང་ལོ་33ལ་སླེབས་རྒྱུ་རོ་ཚོར་གི་མི་འདུག་ཡ། ག་ཡིན་ད་དུང་ཡིན་ན་ལོ་20 རྩ་གྲངས་འགྲོ་ཡིན་བསམ་གི་འདུག་སེམས་པ་ལ་ཡ། ཨ་ནི། ད་ལོ་30བརྒལ་ས་ན་ད་ལོ་དེ་ཆེ་ན་བརྩི་གི་འདུག་ཡ། 30དེ་གང་སླེབས་ས་ན་ཡ། ཨན་ཊི་ཛོན་ནང་སླེབས་གོ་ར་ལ་ཞེས། ཡིན་ནའི་སེམས་པ་ནང་དངོས་གནས་ཁོ་ར་ང་ཡ། སེམས་པ་ནང་ལ་30སླེབས་རྒྱུ་རོ་ཚོར་གི་མི་འདུག་ད་དུང་ཡིན་ལོ་20རྩ་གྲངས་འགྲོ་ཡིན་བསམ་གི་འདུག་གང་ཞིག་ཉི་མ་རྟག་པར་ཡ། ཨ་ནི་ད་ང་སྤྱིར་བཏང་ད་ང་ད་རིང་སྐྱེས་སྐར་འདྲ་བོ་དམིགས་བསལ་གང་བཏང་ཡ་མེད་ར། ཨ་ནི་ང་ད་རིང་བརྙན་ཐུང་འདི་ནང་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ཨ་ནི་ཁ་སང་ནས་ང་ལྡི་ལི་ནས་ཅ་ལག་ཉོ་རྒྱུ་དང་ཨ་ཅང་སྒྲོན་ང་ཚོ་ཡ། ཨ་ནི་ཨ་ཅང་སྒྲོན་གྱི་ཕ་ནས་རྔན་པ་སྐྱེལ་རྒྱུ་དང་དེ་ཚོ་ཅིག་ཁ་སང་ནས་བརྙན་ཐུང་བཟོ་དགོས་བསམ་བསྡད་ར་ཡ། ཨ་ནི་ད་ང་ཉི་མ་ཉི་མ་ད་བརྙན་ཐུང་འདི་བླུགས་བསྡད་ར། འདི་བརྙན་ཐུང་འདི་བཟོས་ལྷག་བསྡད། ད་ང་ད་རིང་དུས་ཚོད་དེ་ཡག་པོ་འདྲ་ཞིག་མཐོང་སོང་། ང་རང་སྐྱེས་སྐར་ཉིན་མོ་དེ་བྱས། ཨ་ནི་ཡང་ཅ་ལག་གསར་པ་འདི་ཚོ་ཁ་ཕྱེ། ཡང་རྣམ་པ་ཚོ་མཉམ་དུ་ལ་ཅིག་ཡོད་ར། ང་རང་གི་འཚོ་བ་འདི་ཚོ་ཤེས་ཤེས་བྱེད་ན་བསམ་སོང་ར། ཨ་ནི་འོ་དེ་ཡི་ད་ད་རིང་དུས་ཚོད་དེ་ཡག་ཤོས་རེད་ཤག་ངའི་སྐྱེས་སྐར་ཉིན་མོ་དེ་ལ། ཨ་ནི་ང་རང་ལ་རག་རྒྱུ་རྔན་པ་འདི་ཚོ་མར་སྟོན་གྱི་ཡིན། ལགས་སོ། ད་ངས་དང་པོ་དེ་ལ་ང་བསྟན་ཆོག་ཡ་ལ་ཨ་ནི་ག་རེ་ག་རེ་ཡོད་མེད་བརྗོད་ར། ད་བསྟན་ཆོག་ཡ་ལ་ཨ་ཅང་སྒྲོན་གྱིས་ག་རེ་ཁྱེར་ཤག་ལབ་ན། བསྟན་ཆོག་ཡ་ལ། བསྟན་ཆོག་ཡ་ལ་དུག་ལོག་མང་པོ་འདུག་དེ་ལྟ། གོས་ཐུང་དང་འོན་ཇུ་དེ་ཞིག་ད་ཁ་ལ་ཧ་ཕེ་རེད་འདུག་ཨ་ནི་ཀ་ངོ་ལྟ་ཡོད་མ་ར་ང་། ཧ་ཕེ་རེད་ཤག་དེ། དེ་དང་དེ་ངས་མཉམ་དུ་གྱོན་ཡིན་ཟེར། སེཊ་ཡིན་ཟེར། སྙིང་རྗེ་ཞིག་འདུག་ད་ངའི་སྟབས་ཚིག་གེག་གེག་མ་བྱེད་ན་ཡོ། དེ་མ་གཞི་ཇུ་ལ་ལྷོད་ལྷོད་རྒྱག་འོ་ར། འོ་འདི་བྱས། ད་ངའི་ཟུར་ལ་འདི་བཞག་ཨ་ནི་འདིའི་རྗེས་ལ་གོས་ཐུང་དཀར་པོ་སྙིང་རྗེ་མོ་ཞིག་འདུག་བསྟན་ཆོག་ཡ་ལ། ནི་དེ་ནས་ཨ་ནི་འོན་ཇུ། ད་འོན་ཇུ་གྱོན་ཡ་ཁོ་ལ་མང་པོ་འདུག་སྟེ། འོན་ཇུ་ཕུལ་ཡིན་ན་ཧ་བིན། ཨོ་ཡག་པོ་འདུག་ཕུ་ཐུང་ཡོད་རྒྱུ་རེད་ཤག་འོན་ཇུ་ཕུ་ཐུང་ཡོད་རྒྱུ་ཡིན་ན་དཔེ་ཡག་པོ་འདུག་ཁོ་ཡ། ག་ཅི་ལབ་ན་ང་ཁོ་ཕྱི་ལོགས་ལ་ཡང་སེ་ཁྲིད་འོ་ར་ཡ། ང་ནི་ཁ་སོ་བེ་ལ་ཀུ་པི་དང་ཧོན་སུར་དང་ཁ་ཁ་ས་སླེབས་དུས་ད། ཨ་ནི་ཡང་མཚམས་རེ་ཡ་དྷ་རམ་ས་ལ་དེ་བ་དེ་འགྲོ་བྱས། ཡང་མཚམས་རེ་ཡང་ང་སྤེན་པ་འགྲམ་ལ་ཕ་དམག་མི་དམག་སྒར་ལ་ཕེ་མི་ལི་འདྲ་ཡོད་ར། དེ་དུས་འགྲོ་ཚེ་བ། ཁ་སོ་ཕར་ཚུར་ག་རེ་ཊེ་ཝལ་བྱེད་དུས་ང་ཚོ་ཕར་ཚུར་འགྲོ་དུས་སྐབས་སུ་ལ་ཁོ་ཕུ་ཐུང་ཡོད་རྒྱུ་གྱོན་ན་ཡག་པོ་འདུག་ར། ཨ་ནི་ཕུ་ཐུང་མེད་རྒྱུ་གྱོན་ན་ནི་འཁྱག་གི་རེད་བསམ་གི་རོ་ཞིག་འདུག་སོ་ཊར་གྱོན་ན་ནི་ཚད་པ་ཚིག་གི་རེད་བསམ་གི་རོ་ཞིག་འདུག་ར་ཡ། འོ་དེ་གི་ཕུ་ཐུང་ཡོད་རྒྱུ་གྱོན་ཤེས་ན་ཡག་ཤོས་རེད་ཤག་དེ་ཕུ་ཐུང་ཡོད་རྒྱུར་ད་ང་དགོས་བྱུང་། དེ་ཨ་ནི་དེ་སྙིང་རྗེ་ཞིག་འདུག་དེ་ཚོ་ཚང་མ་གར་དུ། ཛ་ར་རེད་ཤག་ཛ་ར། ཛ་ར་རེད་ཤག་ད་དཀོན་མཆོག་ལོ་2ནས་ཛ་ར་གྱོན་ཡ་འགོ་ཚུགས། ཁོ་ཡི་སྐྱེས་སྐར་རེ་འདྲ་ཡོད་ད། འོ་ཨ་ཡ་སྙིང་རྗེ། བསྟན་ཆོག་ཡ་ལོ་2སྐྱེས་སྐར་རེ་འདྲ་ཡོད་རེད། ཁོ་སྐྱེས་སྐར་དེ། འོ་ཁོ་སྐྱེས་སྐར་གནམ་གང་ལ་འཁེལ་འདུག་ཚེས་27ལ་འཁེལ་འདུག་ཡ། ཨ་ནི། དེ་བྱས་ཁོ་སྐྱེས་སྐར་ལ་མང་པོ་བྱས་སོ་ཊར་ཅིག་བྱས། དེ་ད། ཨ་ནི་གོས་ཐུང་། དུག་ལོག་མང་ཆེ་ར། ད་བསྟན་ཆོག་ཡ་བྱས་ཀུན་འཛིན་དང་སྣང་གསལ་ཨ་ནི། ཅོ་ཅོ་སྐལ་བཟང་བུ་ཆུང་ཡོད་ར། ཁོ་ཚོ་གཅིག་པ་གཅིག་པ་རུ་ཉོས་ཤག་གོས་ཐུང་རེ་བ་དང་འོན་ཇུ་རེ་བ་དང་ར། དེ་ཚོན་ཁྲ་རེ་བ་རེ་བ་རུ་ཉོས་ཤག་ད། ཁོ་ཚད་དེ་ཁག་ཁག་ཡོད་ར། སའིཛ་དེ་ཁག་ཁག་ཡོད་ར། ད་འདི་སྙིང་རྗེ་ཞིག་འདུག་དེ། གང་ནས་མར་གྱོན་རེ་ཤག་ཆ་རེ་ཤག་འདི་སོ་ཊར་འདྲ་བོ་ཅིག་འདུག་སྙིང་རྗེ་ཞིག་འདུག་འོ་འདི་བྱས། འདི་བྱས། འདི་ངའི་ར། འོན་ཇུ་འདི་ཡ་ཁ་སང་གྱོན་རེད། འདི་ངས་ལ་ངའི་བརྙན་ཐུང་ནང་ལ། ཨ་ནི་འོན་ཇུ་འདི་འདི་གྱོན་བྱས་ས། གོས་ཐུང་འདི་འོན་ཇུ་འདི་ཁ་ཤས་འདི་ནང་གཅིག་ཡིན་ས་རེད་ད་ཡ། ངེད་ཀྱིས་ནོར་ནས་གཡོག་བཞག་ད། འོ་འདི་གི་ར་འོན་ཇུ། གོས་ཐུང་འདི་འོན་ཇུ་འདི་ཁོ་ཁ་སང་གྱོན་འོན་ཇུ་དམར་པོ་ཅིག་རོ་འདི་གྱོན་ཡ། ཕར་ཕྱོགས་གོས་ཐུང་གྱོན་རྒྱུ་འདི་གི་འོན་ཇུ་འདི་འདི་བར་ན་གཅིག་ཡོད་རེད་ས་ར། ད་ང་ངེད་ཀྱིས་འཁྲུག་ནས་འོ་འདི་འདྲ་གཡོག་བཞག་ཤག་ཁོ་ལ་ཡ། ཨ་ནི་གོས་ཐུང་དཀར་པོ་ཅིག་འདུག་དེ། དེ་ཁོ་ཚོ་ཚང་མ་ཆ་ཡོད་རེད་ད། ཁོ་ཚོ་གཅིག་པ་གཅིག་རྐྱང་ཡོད། སའིཛ་མ་འདྲ་མ་འདྲ་བྱས་ནས་ཡ། སྙིང་རྗེ་མོ་ད། དེ་ཡ་སོ་ཊར་འདྲ་ཞིག་འདུག་ཨ་ནི་དེ་གོས་ཐུང་། ཨ་ནི། ཨོ་ད་ངས་འདི་ད། སྟབས་བདེ་ཤེས་ནས་བཞག་ཤག་དེ་ཡ་ཕུ་ཐུང་ཡོད་རྒྱུ་ཞག་པོ་འདུག་མང་ཆེ་ཕུ་ཐུང་ཡོད་རྒྱུ་ད། ད་དེ་བསྟན་ཆོག་ཡ་བྱས། ཨ་ལེ་འོ་བསྟན་ཆོག་ཡ་ལ་ལྷམ་གོག་ལྷམ་གོག་དཀར་པོ་སྙིང་རྗེ་ཞིག་འདུག་ལྷམ་གོག་དེ་གཉིས་དང་གསར་པ་གཉིས། འདི་ཁོ་རང་གྱོན་ལས་ད་ལྟ་འདི་སའིཛ་གཅིག་ཆེ་འགྲོ་ཡོད། ཨ་ནི་ག་ཡིན་ན་ད་ཟླ་བ་གཅིག་གཉིས་ཤིག་རྗེས་ལ་ཡང་ཁོ་རང་ཏོག་ཙམ་ཡ་ཚར་དུས་གྱོན་ཡ། ཟླ་བ་གཉིས་གསུམ་ཞིག་ན་འགོར་གི་རེད་ཡ། ད་ལྟ་ཁོ་གྱོན་འདི་ཏག་ཏག་རོ་འབྱོར། ད་ལྟ་ནག་པོ་ཞིག་རེད་ཡ། ནའི་ཀི་ག་ཞིག་ཨ་ནི། འདི་ཇུ་ལ་ཡོད་ཡ་རེད་ཁོ་ལ་ཡ། འོ་འདི་བྱས། ཨ་ནི་བསྟན་ཆོག་ཡ་གི་འདི་ཚར་བ་བྱས་ར། ད་སྤེན་པ་ག་ཅིག་ཁོ་རང་ལ་རྔན་པ་འདི་ངས་ཕར་བསྐུར་ཚར་ཡིན། ཕ་ཡི་ཁོ་རང་དམག་སྒར་ལ་བསྐུར་ཚར་ཡིན་པ། སྔོན་ཆད་ན་བསྐུར་རེ་མ་རེད་ད། ང་ཁོ་རང་ཚོ་གུང་སེང་སླེབས་དུས་འགྲོ་ངས་སྤྲད་དགོས་བསམ་ཟེར་མིན་ན་ང་རང་ཕར་འགྲོ་དུས་སྤྲད་དགོས་བསམ་ས་ཡ། ཨ་ནི་ངས་སྤེན་པ་ལ་སྟོན་ཡིན་པ། ཁོ་རང་ཅ་ལག་ག་རེ་ག་རེ་འཁྱེར་ཡོད་མེད་ཡ། ཨ་ཅང་དྲིས། ཨ་ནི་ཁོ་ཡིས་ཕར་ལོ་གསར་ལ་གྱོན་ཡ་ཡིན་ལ་ཟེར་ཡ། བསྐུར་ཤོག་ལ། ཨ་ནི་ཡ་ཡ་འགྲིག་ལ་ཡིན། ད་ང་དགོང་དག་རང་ཨ་ནི་ཚང་མ་ག་རེ་པེ་ཀིང་བྱས། ཨ་ནི་ཁོ་རང་བཏང་བཞག་ཡིན་པ། པོ་སི་ཊི་ཨོ་ཕིས་ལ་བཏང་ཚར་ཡིན་ཡ། ཁོ་རང་ཅ་ལག་ཁོ་རང་བཏང་ཚར་ཡིན། ཨ་ནི་འོ་འདི་བྱས། ཨ་ནི་འདི་ག་རེ། ཨ་ལ་འོ་འདི་འདི་ལ་རེད་ཁ་ས་སྤེན་པ་ཅོ་ཅོ་གི་བུ་ལ་ཡ། སྤེན་པ་ཅོ་ཅོ་གི་བུ་བྱས་ཨ་ནི་ཨ་མ་གཡུ་སྒྲོན་དང་ཁོ་ཚོ་རེད། ད་འདི་ངེད་ཀྱི་འདི་ནང་བདག་བྱས་ཡོད་ར། ཨ་ནི་འདི་ཡར་བྱས་བྱས། ད་ང་ལ་སླེབས་ས་ང་ལ་སླེབས་ས་ཡོད་ནི། ང་ལ་ག་རེ་ཡོད་ལབ་ན་ཡ་ད་ང་དང་པོ་འདི་ད་ངེད་ཀྱི་འདི་ལྡི་ལི་ནས་ཨ་ཅང་འདི་ཉོས་ས་འོ་དེ་རེད། ང་ད་མིའུ་ཛིག་བི་ཌི་ཡོ་ཆེད་དུ་ཡ། ང་གཞས་གསར་པ་བཟོས་གོ་ར་ཡ། ཨ་ནི་འོ་དེ་ཆེད་དུ་ལ་ར། དུག་ལོག་ཡང་བརྗེ་པོ་རྒྱག་བརྗེ་ལེན་རྒྱག་ཅིག་ཡ། འོ་དེ་གོས་ཐུང་ཅིག་དང་འོག་འཇུག་ཅིག་ལྡི་ལི་ནས་ཉོས་རེད། དེ་ཅིག་ལ་མིའུ་ཛིག་བི་ཌི་ཡོ་ནང་མཐོང་གི་རེད། ཨ་ནི་གོས་ཐུང་ཅིག་བྱས་ང་ལ་ཚོན་ཁྲ་སྙིང་རྗེ་ལ། གོས་ཐུང་ཆ་ས། ཨ་ནི་དེ། འོག་འཇུག་ཚོན་ཁྲ་སྙིང་རྗེ་ལ། ཚོན་ཁྲ་ཚང་མ་སྙིང་རྗེ་བོ་འདི་ཀྱང་ཤི། འདི་ཁོ་རང་གཉིས་ཨ་ནི་ཞིག་མཉམ་དུ་གྱོན་ན་སྙིང་རྗེ་བོ་ས་ཡུ་ནི་ཀློ་གོ་ཅི་རེད་ཤི་ར། ཨ་ནི་ཚོན་ཁྲ་སྙིང་རྗེ་བོ་རེད་ཤག་འོ་དེ་རིང་གཉིས་མཉམ་དུ་བྱས་ཤི་ས། འདི་བྱས་ས། ཨ་ནི་ང་སོ་ཊར་ང་ཡང་ཕར་ཚུར་ཁ་ལ་ཀོན་སར་ཊི་འདི་འགྲོ་ར་ཡ། དེ་དུས་སྐབས་སུ་ལ་ཡང་དགོང་དག་ཀོན་སར་ཊི་མང་ཆེ་ཚང་མ་དགོང་དག་འགྲོ་ར། ཨ་ནི་འོ་དེ་གི་ཡང་གྲང་མོ་ཡོད་དུས་སྐབས་སུ་ལ་ཡང་འདི་ཁ་ལ་གྱོན་ས་ཆ་གྲང་མོ་དེ་བ་ལ་ཡང་ང་གཞས་སྟོན་ག་འགྲོ་ཡ་ག་དུས་གྱོན་ན་ཡང་ང་སོ་ཊར་འགྲོ་གྱོན་ཡ་ཡ། ཨ་ཅག་འོ་དེ་འདི་ཁྱེར་ཤག་ས་ཆ་འདི་ལས་གྲང་ང་འགྲོ་ས་རེད་དེ་ཡིན་ན་ཡང་དེ་མཚམས་རེ་ལ་དྭགས་འགྲོ་ལ་ཡང་ཤོ་ལམ་མ་སེ་མ་ར་ཡ་གཞས་དང་ང་འདི་དུས་ང་དེ་གྲ་སྒྲིག་བྱེད་ཡོད་ད། འོ་འདི་བྱས་ར་ངས་ཨ་ནི་འོ་ལྷམ་གོག་ལྷམ་གོག་འདི་ང་ཨ་ནི་ཁ་སང་ང་མིའུ་ཛིག་བི་ཌི་ཡོ་བཟོས་ལ་ར། ང་ལྷམ་གོག་གསར་པ་ཉོ་དགོས་བསམ་ས་ར། ཨ་ཅག་མ་ཉོས་ལ་ས་ཡ། གང་ནས་མ་ཁྱེར་འོ་ལ་ས། ཨ་འདི་ད་འདི་ལྷམ་གོག་འདི་ཆ་ཡོད་ད། ང་ལ་ཡོད་རེད། མིག་དམར་མཚམས་གཅོད་ལ་ཡོད་རེད། ཨ་ནི་ག་སུ་ལ་ཡོད་རེད། ཨ་བཀྲ་ཤིས་ཡིན་ན་གཅིག་ལ་ཡོད། ཨ་ནི་མ་རེད་མ་རེད། ཨ་སྒྲོལ་མ་རེད། འོ་རེད་རེད། ཨ་ནི་ཁོ་ཚོ་འདི་ཁྱི་དང་དེ་ང་ཚང་མ་གཅིག་པ་ཁྱི་ཤ། དེང་སང་འདི་དར་གོ་རེད་ལ་ས་ཡ། ནིའུ་བེ་ལེན་སི། འོ་དེ་ད་ང་དེ་མིའུ་ཛིག་བི་ཌི་ཡོ་གྱོན་ཡས་རེད། གཞས་གསར་པ་དེ་ལ་གྱོན་ཡས་རེད། ཨ་ནི་ང་དེ་ཆ་ག་ཚོད་རེད། ཆུ་དམ་ཆུ་ཚ་བོ་དེ་ས་དང་གྲང་མོ་དེ་ས། ང་ཡང་ཕར་ཚུར་མང་པོ་འགྲོ་ར་ཡ། ཨ་ནི་འོ་དེ་གི་ཡང་ཨ་ཅག་ཡི་དེ་ཁྱེར་ནས་ཆུ་ཚ་བོ་དང་། ཆུ་ཚ་བོ་བླུགས་ན་ཚ་བོ་དེ། གྲང་མོ་བླུགས་ན་གྲང་མོ་དེ། འོ་དེ་རེད་ལགས་སོ། འོ་དེ་བྱས། ཨ་ནི་བསྟན་ཆོས་དབྱངས་ང་འགྲོ་ན་བསྟན་ཆོས་དབྱངས་འགྲོ་ར། བསྟན་ཆོས་དབྱངས་ཆེད་དུ་ཁ་ལག་བླུགས་ས། བསྟན་ཆོས་དབྱངས་ཆེད་དུ་ཁ་ལག་དེ་ཁ་ལག་དང་ཤིང་ད་ཤིང་ཏོག་ད་བླུགས་ཡས་ཀྱི་མ་རེད། ཁ་ལག་དང་མཚམས་རེ་ཐུག་པ་རོ་དང་སུབ་དང་འདི་ག་བླུགས། འདི་ཁ་ཆེན་པོ་དང་ཡག་པོ་འདུག་དེ། ནང་དེ་ཁ་སང་སྔོན་མ་འདི་སྔོན་ལ་ང་སབ་སི་ཀ་རའི་བར་ཅིག་གིས་ང་ལ་འོ་དེ་རེ་བཤད་ས་ཕན་ཡོད་ཡག་པོ་ཐོགས་ནག་པོ་ཡོད། ཨ་ནི་འོ་དེ་འདི་ལས་ཆུང་བ་ཡོད་དེ། འོ་དེ་དེ་ཁོ་ཟླ་བ་དྲུག་ལྔ་དྲུག་སྐབས་སུ་ལ་ཡོད་ཡག་པོ་ཕན་ཐོགས། ཁོ་འདི་ནང་ལ་ཁ་ལག་མང་པོ་ཡོད་བླུགས་མ་ར་ཡ། ཨ་ནི་འདི་ནང་ལ་ཐུག་པ་འདྲ་བོ་དང་ག་རེ་ཨོ་ཙི་དང་ག་རེ་བླུགས་ཡོད་ན་འོ་དེ་བླུགས་ནས་ཁོ་ཕར་ཚུར་འགྲོ་དུས་ཡོད་ཕན་ཐོགས་ད། ད་འདི་ད་ལྟ་འདི་ལས་ཆེ་འདུག་ར། ད་ཁོ་ཡི་ཆེན་པོ་ཆེ་ར་ལོ་2་ཏག་ཏག་ཆགས་སོང་ཡ། ཨ་ནི་འོ་འདི་བྱས། ཨ་ནི་ང་ཕྱུ་པ་ངེད་ཀྱིས་ད་ལྟ་ག་རེ་བཙེམས་ཡོད་མེད་འདི་ར། ཨ་ནི་ངས་པར་སྟོན་གོ་ད་ལྟ་འདི་ལ་ཡ། ངེད་ཀྱི་ཟུར་ལ་པར་གཅིག་དེ་བཞག་ཡོད། པར་གཅིག་དེ་བཞག་ཡོད། ཨ་ནི་འོ་འདི་ག་འདི་འདུག་ལྟ་ཡ་བྱས། འདི་ཡ་ཁ་ས། འདི་བོད་སོག་འོག་འཇུག་འདི། ཨ་ཅག་དབྱངས་སྒྲོན་གྱིས་ད་ལྟ་འདི་བོད་ནས་ཐོན་རྒྱུ་རེད་ལ་ཟེར་ར། འདི་ངས་གྱོན་རྒྱུ་ངས་སྟོན་འོ་ར། འདི་ཟུར་དེ་པར་བཞག་འོ་འདི་བོད་ནས་ཐོན་རྒྱུ་རེད་ལ་ཟེར་ར། ཨ་ནི་འོ་འདི་ང་མིའུ་ཛིག་བི་ཌི་ཡོ་བཟོས་གཞས་གསར་པ་བཟོས་ར། ཨ་ནི་འོ་འདི་འདི་བྱས། ཨ་ནི་ང་ཕར་ཚུར་གཞས་སྟོན་ག་འགྲོ་དུས་ཀོན་སར་ཊི་འདི་འདྲ་འགྲོ་དུས་ལ་ཨ་ནི་འདི་ཡག་པོ་ཡོད་རེད་ལ་ཟེར། ཨ་ཅག་འོ་འདི་ཁྱེར་སླེབས་ཤག་ར་ཡ། ཨ་ནི་འོ་འདི་བྱས། ཨ་ནི་དེ་ནི་དེ་པང་གདན་གཅིག་དེ་དོ། ཨ་ནི་དེ་གའི་འོག་འཇུག་དེ་ཚོ་ཚང་མ་ད་དེ་ཕ་ནས་ཉོས་བཙེམས་ཁ་ཤས་འདི་འདི་ཕྱུ་པ་འདི་ཁ་སང་ཨ་ཅག་བཀྲ་ཤིས་ཝ་ར་ཎ་སི་འགྲོ་ས་ཡ། ཨ་ཅག་ཨ་བཀྲ་ཤིས་ཁོང་ཚོ་ཝ་ར་ཎ་སི་འགྲོ་དུས་སྐབས་སུ་ལ་ཨ་ནི་ང་ལ་ཕྱུ་པ་རེ་བྱས་ཁྱི་དོ། ཕྱུ་པ་དཀར་པོ་ཨེ་འདྲ་རོ་ཡང་རྒྱུ་སྙིང་རྗེ་མོ་ཞིག་འདུག་ར། འོ་དེ་བཙེམས་མེད་ཡང་བཞག་བཞག་ཡིན་པ། ད་ལྟ་ང་ཕྱུ་པ་ཁ་ཤས་ཤིག་གྱོན་འདུག་ཡ། ཡང་རྗེས་མ་བཙེམ་དགོས་བསམ། ཕྱུ་པ་གཅིག་འདི་རེད་ཡོད་ཡ་ཚོད་ར། འདི་ན་འོག་འཇུག་དེ་ཚོ་ལྡི་ལི་ནས་ཉོ་རྒྱུ་རེད། ཨ་ནི་དེ་ཚོ་དེ་ནས་རེད། ཁ་ས་ཝ་ར་ཎ་སི་ནས་ཁྱེར་ཡོང་རྒྱུ་རོ་རེད། འོ་འདི་བྱས། ཨ་ནི་འདི་འོག་འཇུག་དེ་ངེད་ཀྱི་གསར་པ་བཙེམས། འདི་འོག་འཇུག་གྱོན་མེད་ཁ་སང་ཡ། འདི་སྙིང་རྗེ་མོ་ད་འདི་མཇུག་ལ་ངས་གྱོན་སྟོན་ད། བོད་སོག་འོག་འཇུག་དེ་ཡ། ད་བརྙན་ཐུང་འདི་ནང་ད་སྟོན་རག་མ་རེད་ང་གྱོན། ཨ་ནི་པང་གདན་ཆ་ས། འོ་འདི་བྱས། ད་ག་ལྷག་སོང་། ད་ངེད་ཀྱིས་ཚང་མ་སྟོན་ཚར་ཡིན་བསམ་སོང་། ཨ་ནི་གོས་ཐུང་གཅིག་ལྷག་དེ་བསྟན་ཆོག་གི་སྙིང་རྗེ། མ་ནི་མ་འདུག་ར། ཡུ་ནི་ཀློ་གི་རེད་ཤག་གོས་ཐུང་། གོས་ཐུང་གཅིག་དེ་ལྷག་ཤག་ཨ་མ་བུ་ཆུང་གི། ཡ་ཨ་ནི་འདི་ཚོ་འདི་རེད། འདི་ཚོ་ཡ་ད་ལྟ་གཡུ་མཚོ་ལ་ཆུང་དྲགས་རྒྱུ་ཡ། ཨ་ནི་གཡུ་མཚོ་ལ་ཉི་མ་ཉི་མ་གཡུ་མཚོ་འདི་ཆུང་ཆུང་སྐབས་སུ་ལ་ཡང་དུག་ལོག་ཁ་ཤས་འཁྱེར་ཤག་ར། བསྟན་ཆོས་ལ་ཡོད་ཡག་པོ་ཕན་ཐོགས་འདུག་ཨ་ནི་ད་ལྟ་ཡི་མང་ཆེ་འཁྱེར་ཤག་ར། གཡུ་མཚོ་ཆུང་དྲགས་རྒྱུ་ཁ་ཤས་སྣང་གསལ་ལ་ད་ལྟ་ཆེ་ཆེ་འདི་ཚོ་ཚང་མ་སྣང་གསལ་ལ་འདི་བྱས། ཨ་ནི་ཡང་བསྟན་ཆོས་ལ་ཏག་ཏག་ཡོད་རྒྱུ་ཚོ་བསྟན་ཆོས་ལ་བཞག་བྱས་ནས་ཡ་ཁ་སང་ང་ཚོ་འོ་དེ་འདི་བྱས་པ། ད་ལྟ་དེ་གོས་ཐུང་དང་འདི་ཚོ་ཡག་པོ་འདུག་ཡ། འོག་འཇུག་དེ་ཚོ། དེ་ཚང་མ་ཨ་ནི་གཡུ་མཚོ་ཡི་ཆུང་དྲགས་རྒྱུ་འདི་རེད་ཡ། ཨ་དེ་བོད་སོག་འཇུག་དེ་སྙིང་རྗེ་རྗེ། དེ་གཡུ་མཚོ་བ་ཅི་རེད། གཡུ་མཚོ་ལ་ཁ་སང་ལབ་ཡིན་པ། འདི་ངས་ནི་གོས་ཐུང་བརྗོད་རེད། ཡག་པོ་ཕན་ཐོགས་སོང་། གཡུ་མཚོ་ལབ་ཡིན་པ། ཁྱེད་རང་གི་གོས་ཐུང་དེ་དཔེ་སྙིང་རྗེ་འདུག་ལབ་ཡིན་པ། བསྟན་ཆོས་མང་པོ་གྱོན་ལ་ར་ཡ། གཡུ་མཚོ་ཨ་ལ་ཟེར་ཡ། ངས་མཇུག་མ་ཁྱོད་ཡ་ཁེ་ན་ཌ་འགྲོ་གི་ར་ལས། ཁྱོད་དུག་ལོག་ཚོ་བསགས་ནས་བཞག་ལས་མ་གཡུག་ཨ་ལས་པ། ཡ་མཇུག་མ་ཡོང་དུས་ཁྱེར་ཤོག་ལས་པ། ཨོ་ལ་ཟེར། ཨ་ཡ། ཨ་ནི་འདི་དང་མཉམ་དུ་ལ་ཡ་གཡུ་མཚོ་ག་ཅི་ལབ། ད་རང་ཞོགས་པ་ཨ་ནི་ད་ང་ཚོ་གི་ག་རེ་ཝ་ཊི་སེབ་གུ་རུབ་ནང་ནང་མིའི་གུ་རུབ་ནང་ལ་ཨ་ནི་ཚང་མ་ང་ལ་ཨ་ནི་ཧེ་པི་བར་ཐ་ཌེ་སྐྱེས་སྐར་བཟང་འགྲོ་ལ་ཚང་མ་ཝིཤ་བྱེད་དེ་ཡོད་ར་ང་ལ། ཨ་ནི་གཡུ་མཚོ་གིས་ཨ་ད་རིང་སྲུ་མོའི་སྲས་བར་ཐ་ཌེ་རེད། ཨ་ནི་ཨ་ཅང་འདྲེ་གིས་ཨོ་ད་རིང་སྲུ་མོའི་སྲས་བར་ཐ་ཌེ་རེད་ད། གཡུ་མཚོ་ཁ་ལག་ཟ་དེ་རེད་ད་ཞུ་གི། ཨ་ལ་ཟེར་ར་ཡ། སྲུ་མོའི་སྲས་བར་ཐ་ཌེ་རེད། ཧེ་པི་བར་ཐ་ཌེ་ལ། ཨ་མོ་འགྲོ་ཟེར་ར་ཡ། མོ་རང་ལ་ཁ་སང་ལྡི་ལི་ནས་ཡོང་དུས་ང་ལ་སྦ་ཁུག་གཉིས་ཡོད། སྦ་ཁུག་གཉིས་ཡོད་ལ། སྦ་ཁུག་གཅིག་ནང་ལ་པེ་ཤ་ཡོད། སྦ་ཁུག་གཅིག་སྟོང་པ་རེད་རོ། ད་འོ་འདི་རེད། ང་ལ་སྒྲུང་འདྲ་མང་པོ་བཤད་ཟེར་ར། ཨ་སྦ་ཁུག་གཅིག་ནང་ལ་མོ་གི་པེ་ཤ་འདུག་ཁེ་ན་ཌ་ཌོ་ལར་དང་ཨ་ནི་ཡང་སྒོར་མོ་ཁ་ས་རྒྱ་སྒོར་མོ་ཡང་འདུག་ར་ཡ་མོ་ལ། ཨ་ནི་ང་ལ་ང་འགྲམ་སླེབས་ས་ཡ། ད་ང་རྔན་པ་སྤྲད་ཡ་ཡིན་ལ་ཟེར་ར་ཡ། སྒོར་མོ་པེ་ཤ་རྒྱ་གར་པེ་ཤ་ངོ་ཤེས་མི་འདུག་སྙིང་རྗེ། སྒོར་མོ་10་དང་འདི་ཚོ་ཧ་གོ་མི་འདུག་སྒོར་མོ་10་བཏོན་སྤྲད་ཟེར་ར། ཨ་ཅང་འདྲེ་ད་འདི་ག་བཅུག་ལ་སྒོར་མོ་10་ཡ། ཌོ་ལར་སྤྲད་ལ་ས། ཨ་ནི་སྙིང་རྗེ། ཌོ་ལར་སྒོར་མོ་ཌོ་ལར་800་སྤྲད་ཟེར་ར་ཡ་ང་ལ། ཡ་ལ་ཧེ་པི་བར་ཐ་ཌེ་ལ་ཟེར་ར་ཡ། ཡ་ལ་ཟེར་ར། ཌོ་ལར་ཁྱོད་ཁེ་ན་ཌ་ལ་རྒྱ་གར་ལ་ཨ་ནི་ཌོ་ལར་བེད་སྤྱོད་མེད་ཡ། ཁྱོད་ག་བྱས་ཡ་ལ་ཟེར་ར་ཡ། ང་དེ་ཌོ་ལར་བརྗེ་པོ་རྒྱག་ཡ་ན་ར། ཨ་ལས་ལ་ཟེར་ར། མོ་སེམས་ཁྲལ་ལངས་ཤག་ཡ། ཨ་ཌོ་ལར་བརྗེ་པོ་རྒྱག་ཡ་མེད། དེ་ལ་ནི་རྒྱ་གར་པེ་ཤ་རེད་ཟེར་ནས་ཡ། ཌོ་ལར་བརྗེ་པོ་རྒྱག་ཡ་ཡོད་མོ། ཁ་ས་དེ་དོན་དག་ལས་མི་འདའ་ཡ། ས་མི་འདའ། ཨ་ནི་ངས་ཌོ་ལར་བརྗེ་པོ་རྒྱག་ནས་ང་རྒྱ་གར་པེ་ཤ་རག་གི་རེད་ལབ་པ། ཨ་ལས་ཨ་ནི་ཡག་པོ་བྲིས་ལ། ད་ང་མཇུག་མ་2027་ལ་སླེབས་ར་ལ། ངས་ཁྱོད་འདི་ལ་མང་སྤྲད་འོ་ལོ་ལ། སྙིང་རྗེ་དྲན། ཡ་ཡ་ལབ་པ། འོ་འདི་རེད། ཨ་ནི་ང་ལྡི་ལི་ནས་ཁ་སང་ནས་ད་འདི་ད་ལྡི་ལི་ནས་རྐང་སུ་དང་ཨ་ནི་ཁ་སང་ཧ་པེན་དང་འདི་ཚོ་ཉོ་རྒྱུ་རེད། པེ་ཅང་ལ་རྐང་སུ་ཞིམ་པོ་དང་རྐང་སུ་ཉོ་རྒྱུ་ལ་འདི་ཚོ་རེད་ད། ཨ་ནི་ད་འདི་རེད་ངེད་ཀྱི་ཅ་ལག་སྟོན་འདི། ཨ་ནི་ད་ག་རང་འགྲོ་ཞིག་རེད། ཨ་ནི་ཨ་ལོ་མཐའ་མ་དེ་ལ། ཁ་སང་ང་འདི་ངེད་ནི་ང་ཁ་ས་སྤུ་གུ་པྲེག་ནེན་ཊི་ཆགས་ར་སྦྲུམ་མ་ཆགས་ར་ཡ། དེ་དུས་སྤུ་གུ་གཉིས་པ་འཁོར་དུས་སྐབས་སུ་ལ་ནི་ཨ་ཅག་གིས་ཨ་འདི་ཉོས་དང་ཡ་སྙིང་རྗེ། ཨ་འདི་ཆེད་དུ་ཉོས་ཡིན་ལ་ཟེར་ར། ད་ཉོས་ཚར་ར་ནི་མ་ཁྱི་ལས་ཡིན་ལ་ཟེར་ར། ཨ་འདི་ནི་སྙིང་རྗེ་མོ་ཐུ། ཨ་འདི་ཆེ། ཨ་ནི་འདི་ཆེ། ཨ་ནི་འདི་ཉོས་ཡིན་ལ་ཟེར། སྙིང་རྗེ་ལ། ཨ་འདི་བྱས་ཁ་ས། ཁ་ཅིག་ཕྱེ་ནས་བལྟ་བ་ར། ཨུ། ཡག་པོ་དཔེ་བསྡམས་འདུག་ཧན་ཁ་མ་ཆེན་ཏག་ཏག་ཡིན། ཁོ་ཚོ་སོ་སྐྱེ་དུས་སྐབས་སུ་ལ་ཟླ་བ་6་ནས་སོ་སྐྱེ་དུས་ར་འདི་འདི་སོ་ཨེ་ལེ་ཏི་ད་འགྲོ་རེད་ད། འོ་འདི་ཁ་སང་ང་འདི་ཁ་སང་སྤུ་གུ་སྐྱེ་ཡོད་ལ་ར་ཨ་ནི་ཨ་ཅང་འདི་འོ་འདི་ཉོས་ད་ཡ། ཡ་སྟ། ཨ་ནི་ད་ག་རེད། ད་ངེད་ཀྱི་ཅ་ལག་ཡིན་ན་མིན་ན་ཚང་མ་སྟོན་ཡིན་ད་རིང་། ཨ་ནི་ད་ཁ་སང་ང་ཡ་ལྡི་ལི་ལ་འགྲོ་དུས་སྐབས་སུ་ལ་གནམ་གྲུ་ལ་འགྲོ་ར་ཡ། ཨ་ནི་མ་ཤོར་ང་ཚོ་ཨ་ཅག་ང་ཚོ་མེ་འཁོར་ནས་སླེབས་རེད། རྣམ་པ་ཚོ་སུ་ཡོད་ར་མེ་འཁོར་ནས་མ་སླེབས་རང་སླེབས་རེད་ཤག་ར། གང་ཡིན་ཟེར་ན་གནམ་གྲུ་ནས་སླེབས་ན་ཅ་ལག་ཁོ་རང་ཡ་ལྗིད་ཚད་རྦད་ཁོ་ར་ཚད་ལས་བརྒལ་འདུག་ཡོད་ཡོད་མང་པོ་འདུག་ར། ཕ་ཨ་ཅག་ཁ་སང་གནམ་གྲུ་ང་གནམ་ཐང་ལ་བསུ་ག་འགྲོ་དུས་སྐབས་སུ་ལ་ཡ། རྒྱ་གར་ཁོ་རང་གཉིས་བསུས་བཞག་ར། ཅ་ལག་མཉམ་དུ་ཁྱེར་ཨ་མ་སྟོད་པའི་ཨེ་འདྲ་རིང་པོ། ཨེ་འདྲ་རིང་པོ་ལ་དེ་ཨེ་འདྲ་ཆེན་པོ་ཆགས་སོང་། ཆེན་པོ་ཨེ་འདྲ་ནམ་རྒྱུན་རྡོག་རྡོག་དེ་མར་འདུག་ད། ཨེ་འདྲ་རིང་པོ་ཞིག་ཡོད་ཡ་ཉག་ཉག་རོ་ཞིག་འདུག་ཨ་མ་ཅ་ལག་ས་རྒྱ་ནས་བླུགས་དོ། སྟོད་པའི་ཅིག་ད་རེད་ཤག་རྦད་ཁོ་ར་ཨེ་འདྲ་ཅ་ལག་བླུགས་དང་མ་བླུགས་བླུགས་ནས་ཡོད་ཡ། ཚེར་དེ་ནས་འདི་བར་དུ་ཚང་མ་ཁ་ཕྱེ། ལུང་ཐག་དེ་གའི་ཚང་མ་འདི་ནས་མར་རེད་བྱས་བཞག་ཡོད། ཨ་ནི་ཅ་ལག་ལྗིད་ཁོག་ལྗིད་ཁོག་ཆགས་དོ། ཨ་ནི་ཕ་ནས་ཁོ་ར་གནམ་ཐང་ཁོ་ར་ནས་དངུལ་ཏོག་ཙམ་ཐོད་པ་སྤྲད་འོ་ཁྱེར་སོང་ས། ཁོ་རང་ཚོ་ཕ་ནས་ག་ལབ་དགོས་རེད། ཇི་སྲིད་དེ་ཚད་ལས་བརྒལ་བ་ཁྱེར་ན་ཡང་དངུལ་སྤྲད་འོ་ཅག་འོ་དེ་འདྲ་ཞིག་དངུལ་ཐོད་པ་སྤྲད་ཨེ་འདྲ་ཞིག་ནས་ཁྱེར་ལེ་ཡིན་ན་ཟེར་ར། ད་ང་ཚོ་དེ་ནང་མི་མང་པོ་ར། ཨ་ནི་ཨ་ཅག་གིས་ཨ་མ་ནང་མི་ཚང་མ་ལ་ཅ་ལག་ཁྱེར་ཤག་ར། ད་ནང་མི་རེ་རེ་རེ་ད་སྤུ་གུ་ཡོད་རེད། ཁ་སང་ང་ཚོ་བུ་མོ་མང་པོ་ཡོད་རེད། ལྡི་ལི་ཁོ་རང་ནས་ཡོད་ཡ། ཨ་ནི་ང་ཚོ་ད་བུ་མོ་དང་མནའ་མ་དང་ཕྱིན་ནས་ཡོད་ཅ་ལག་ཨ་ནི་ཕྱུ་པ་དང་འོག་འཇུག་དང་པང་གདན་དང་ཁོ་རང་ཡོད་ཡོད་མང་པོ། འོག་འཇུག་ཁོ་རང་ས་26་རེད་27་རེད་ཅིག་ཙམ་རེད། བྱེད་སྒོ་རྒྱལ་དང་འདི་ཕྱིན་ནས་ཡོད་ཕ་གི་ལ། ཨ་ནི་འོ་འདི་ཕྱིན་ལྡི་ལི་ཁོ་རང་ལ་སྟོད་པའི་ཆེན་པོ་ཅིག་ཆགས་ཟིན་ཡ་ཡ། འདི་ནང་ལ་ར་ལྡི་ལི་ཉོ་ཆ་རྒྱག་རྒྱུ་ཚང་མ་འདི་ནང་བླུགས་ར། ཨ་མ་ཡོད་མང་པོ་ཆགས་ས། མེ་འཁོར་ནང་མ་སླེབས་རང་སླེབས་ད་ཡ། ཨ་ནི་ཨ་ཅག་ཕ་ནས་སླེབས་ར་ཡ། སྙིང་རྗེ་ཚང་མ་ལ་རྔན་པ་ཁྱེར་དོ། ཨ་ནི་ཚང་མ་ནང་མི་རེ་རེ་རེ་བྱས་ནས་ཡོད། ང་བྱས་བསྟན་ཆོས་དབྱངས་བྱས་སྤེན་པ་བྱས་ང་ཚོ་ཡོད་ཚད་ནང་མི་དབྱངས་ཅན་ནང་མི་ག་ས་སྐལ་བཟང་ནང་མི་ལ་ནི་ཡ་ཚང་མ་ལ་ཡ། ཨ་ནི་རྔན་པ་ཁྱེར་ཤག་ར། སྤུ་གུ་དང་ཚང་མ་ལ་ཁྱེར་ཤག་ཨ་ནི་མར་སླེབས་ར། ད་ང་ཚོ་མར་སླེབས་དུས་སྐབས་སུ་ལ་ཨ་ནི་ཅ་ལག་ཚང་མ་བསྔོགས་ཡིན་པ། ཨ་ནི་སྐྲག་ཤོས་ནང་ལ་དབྱེ་བ་བྱས་ནས་བཞག་རེད་ཡ། ད་ཚོགས་གོ་ཤེས་ཀྱི་ཡིན་ན་ཞིག་ཨ་ནི་ཚང་མ་ཅ་ལག་ཚང་མ་དབྱེ་བ་བྱས་ནས་བཞག་ར། སྟོད་པའི་ཅིག་ད་ར་ཡང་སེར་ཤ་སྟོང་པ་སྟོང་རྐྱང་ཆགས་ཟེར་ཡ། ཨ་འདི་རེད་ཤག་ཨ་ནི་ཅ་ལག་དཔེ་མང་པོ་ཁྱེར་ཤག་ར། ཡིན་ནའི་ད་ང་རང་དེ་ནི་དེ་ག་ལབ་རེད། ང་རང་ལ་ང་དང་བསྟན་ཆོས་དང་ང་ཚོ་དེ་ནི་ང་ནམ་རྒྱུན་ཡུ་ཊུབ་བཟོས་དེ་གོ་ར། ཨ་ནི་འོ་དེ་ང་ཅིག་ རྣམ་པ་ཚོ་ལ་སྟོན་ན་བསམ་སོང་། དེ་ང་ད་རིང་འདི་བརྙན་ཐུང་བཟོས་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་ད་རིང་འདི་ཁ་སོ་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།